ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ནི་སྐུ་ཡི་འཁྲུངས་སྐར་སྐབས་ལ་དྲ་རྒྱ་བརྒྱུད་བྱས་ད་ནི་ང་ཚོ་འཛིན་བྱང་གཏོང་སྟངས་སྦྱོར་བ་དེའི་སྐོར་ལ་འགྲེལ་བཤད་ཐུང་ཐུང་ཞུ་ཆོག་པ་བྱེད། དང་པོ་དེ་དེ་ལིང་དེ་ག་ལ་མནན་པ་དང་ཨ་ནི་དྲ་རྒྱ་དེ་འདྲས་ཅིག་ཟེར་གྱི་རེད། ཨ་ནི་དེ་ཕེབས་པ་དང་ད་ནི་དེ་རི་ཛར་ཝེ་ལབ་པ་ཊན་དེ་མནན་ན། འདིའི་རྗེས་ལ་ད་ནི་དེ་ཚོགས་ཁང་ནང་ལ་ང་ཚོ་རྐུབ་བཀྱག་སྟོང་པ་དང་ཆ་ཚང་དུ་ཐོན་གྱི་རེད་པ། རྐུབ་བཀྱག་ལྗང་ཁུ་ཡིན་རྒྱུ་སྦྱོར་བ་འདི་ཆ་ཚང་སྟོང་པ་རེད། འདི་སོ་སོ་བདམས་ཡ་ཡོད་རེད་ཞུ་ཡིན། ད་དཔེར་ན་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ང་ཚོ་རྐུབ་བཀྱག་འཛིན་བྱང་བཞི་གཟིགས་དགོས་ཡོད་ན་རེད་པ། འཛིན་བྱང་གཉིས་མི་རྒན་པ་ལ་བྱས། གཉིས་ཕྲུ་གུ་ལ་ཡོད་པ་ཡིན་ན། ཨ་ནི་རྐུབ་བཀྱག་བཞི་དེ་དཔེར་ན་ང་ཚོ་འདི་འདྲ་བཞི་འདི་བཞི་དེ་བདམས་ཡ་ཡིན་ན་ཁ་ཐུག་འདི་སྒང་ལ་འདུག་མནན་ཡ་རེད་ཞུ་ཡིན། འདི་མནན་ཚར་བ་དང་ལག་པ་གཡས་ངོས་ཕྱོགས་ལ་ད་ལྟ་དེ་རྐུབ་བཀྱག་དེ་བདམས་ཀྱོག་སྦྱོར་བ་ལ། འོ་དེ་བདམས་ཀྱོག་བཞི་དེ་གི་ག་འདྲས་ག་འདྲས་ཡིན་མིན་དེ་ཐོན་གྱི་འདུག་བ་ལ། ཨ་ནི་མི་རྒན་པ་ལ་25་བྱས། ཨ་ནི་ག་གོ་འགྱུར་བ་མ་བཏང་བ་ཡིན་ན་གཞིས་ཆགས་མི་རྒན་པ་ཡིན་ཤག་འགྲོ་བརྩི་གི་རེད། ཨ་ནི་གལ་སྲིད་ཕྲུ་གུ་ཡོད་པ་ཡིན་ན་ད་ང་ཚོ་དཔེ་དེ་ནང་ཕྲུ་གུ་གཉིས་ཡོད་བ་ལ། དེ་ལ་དུས་དེ་སྒང་ལ་མནན་ན་ཨེ་ཌལ་ལ་དེ་ཅའིལ་ཌི་འདུག་སེ་བཏང་ན་རེད། ཅའིལ་ཌི་འདུག་སེ་བཏང་བྱས་དེ་ལ་དུས་ཨ་ནི་ཕྲུ་གུ་གཉིས་ལ་སྒོར་མོ་15་15་བྱས། མི་རྒན་པ་ལ་25་25་ཁྱོན་བསྡོམས་80་ཟེར་བ་ལ། དེ་རྗེས་ལ་རི་ཛར་ཝེ་དེ་མནན་ན། དེ་ལ་དེ་དག་སོ་སོ་གི་མཚན་དེ་ཕར་སྐྱོན་རེད། དེ་རྗེས་ལ་དེ་ཨི་མེལ་དེ་སྐྱོན་དགོས་རེད། ཨ་ནི་ཨི་མེལ་དེ་ཡིན་གཅིག་མིན་གཅིག་མ་ནོར་བ་སྐྱོན་རོགས་གནང་། ག་ཅི་ལབ་ན་ཊི་ཀེ་ཊི་དེ་གཟིགས་ཚར་བའི་རྗེས་ལ་ཨ་ནི་ཨི་མེལ་དེ་སྒང་ལ་ད་ཊི་ཀེ་ཊི་QR ཀོཌ་ཡོད་རྒྱུ་དེ་འཛིན་བྱང་དུ་བཏང་གི་རེད་ཞུ་ཡིན། དེ་རྗེས་ལ་ད་དེ་ཀོན་ཊི་ནིའུ་བྱས། ཀོན་ཊི་ནིའུ་བྱས་པ་དང་དེ་ཨ་ནི་སོ་སོ་པེ་མེན་མེ་ཐོཌ་རེད་བ། དངུལ་ག་འདྲས་བཏང་གི་ཡིན་མིན་བྱེད་རོགས། དེ་ད་འདུག་སེ་བདམས་ཡས་རེད། དེ་ནམ་རྒྱུན་ནང་བཞིན་འདུག་སེ་རེད་ཞུ་ཡིན། ཨ་ནི་དེ་རྗེས་ལ་ཨོར་ཌར་བྱེད་རོགས། ཨ་ནི་དེ་འོ་འདུག་སེ་རེད་ཞུ་ཡིན། ལགས་སོ། ཐུགས་རྗེ་གནང་།